ནམ་རྒྱུན་ཡིན་ན་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་རིང་ས་ག་ཟླ་བ་གི་ཚེས་པ་1་ཉིན་མོ་གཟའ་ལྷག་པ་ལ་ལྷག་དཀར་བཟང་ཞུས་པ་དང་སྦྲགས། ད་རིང་རྒྱལ་སྤྱིའི་གི་སྨན་ཞབས་པའི་ཉིན་མོ་རེད་ཤག་ཨ་ནི་སྨན་ཞབས་པ་གཙོ་བོ་བྱས་པའི་ཨ་ནི་འཕྲོད་བསྟེན་གྱི་ལས་བྱེད་རེད། ས་གནས་ལས་བྱེད་ཚང་མ་ལ་བཀའ་ཤག་ངོས་ནས་ཨ་ནི་བཀྲ་ཤིས་བདེ་ལེགས་དང་རྗེས་སུ་ཡི་རང་ཞུ་ཡ་ཡིན། བདུན་ཕྲག་གཅིག་སྔོན་ལ། ང་ཚོའི་བཀའ་ཤག་ནས་འབོད་སྐུལ་ཞུས་པ་ཡིན། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་རིགས་ཚོ་དང་ད་ག་ནང་བཞིན་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་བོད་མི་ཚོ་གིས་ཨ་ནི་རྒྱ་གར་ནང་ལ་ནད་ཡམས་འདི་ཛ་དྲག་གི་གནས་སྟངས་ཆགས་ཡོད་དུས་སྐབས་ལ་ཨ་ནི་ཞལ་འདེབས་གང་ཐུབ་ཅི་ཐུབ་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུས་པ་ནང་བཞིན་ཞལ་འདེབས་ཞེ་དྲག་ཡག་པོ་གནང་ཤག་དེ་སོང་ཚང་མ་ཐུགས་རྗེ་གནང་ཞུ་ཡས་ཡིན། དཔེར་ན་ཨ་རི་དོན་ཁང་གི་ཁྱབ་ཁོངས་ལ་ད་ཁེ་ན་ཌ་ཨ་རི་ཆགས་ཡོང་གི་ཡོད་རེད། འདི་ནང་ནས་ནི་རྒྱ་གར་སྒོར་མོ་ཀོ་རོར་2་ལྷག་གནང་ཤག་དེ་ནས་སུད་སི་དོན་ཁང་ཁྱབ་ཁོངས་ནས་གཙོ་བོ་སུད་སི་ལ་ཡོད་བོད་མི་ཚོ་གིས་ཀོ་རོར་1་ལྷག་གནང་ཤག་སྦྲ་སེལ་སི་དོན་ཁང་ཁྱབ་ཁོངས་ནས་འབུམ་37་ཙམ་འདུག་ཐེ་ཝན་ད་ས་ཆ་ཆུང་ཆུང་རེད་དེ་ཡིན་ནའི་འབུམ་30་གནང་ཤག་དེ་ནས་ཨོ་སི་ཀྲེ་ལི་ཡ་ད་དང་ནིའུ་ཛི་ལན་ནས་ཨ་ནི་འབུམ་27་གནང་བྱས་ཆེད་བསྡོམས་པས་ད་ཀོ་རོར་4་ལྷག་གནང་ཤག་དེ་ནས་རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་མི་ཚོ་གིས་ཕལ་ཆེར་འབུམ་70་དོན་གྲངས་80་དང་། དེ་ནས་ད་ལས་བྱེད་ཀྱི་ད་གཏོང་མིང་ཙམ་རེད། ལས་བྱེད་ཀྱི་ཉི་མ་གཅིག་གི་ཕོགས་འདི་ཕུལ་གྱི་ཡིན་ཞེས་བྱས་ཞུས་ཡོད་རེད། འདི་གི་ཆ་ཚང་བསྡོམས་པ་ཡིན་པ་ཡིན་ན་ད་ང་ཚོའི་ཉུང་མཐའ་ལ་རྒྱ་གར་སྒོར་མོ་ཀོ་རོར་5་ཨ་ནི་ས་ཡ་50་ད་རྒྱ་གར་གྱི་སྲིད་བློན་གྱིས་ད་ལན་ནད་ཡམས་དང་འབྲེལ་བའི་ཛ་དྲག་མ་དངུལ་ལ་ནི་ཕུལ་ཐུབ་པ་བྱུང་བ་དེ་ཞེ་དྲག་ཡག་པོ་བྱུང་སོང་བསམ་གྱི་འདུག་གང་ཟེར་ན་ཁ་སང་ཞུས་པ་ནང་བཞིན་རེད། ད་རྒྱ་གར་གཞུང་མང་གཉིས་ལས་བཀའ་དྲིན་ཆེ་ཡ་ཡོད་མ་རེད། ང་རང་ཚོ་དངོས་གནས་རང་ཆུང་དུས་སྐབས་ལ་ད་སྐྱེ་ས་འཚར་ས་རེད། བོད་ནས་ལུང་པ་ཤོར་ནས་པད་ཀོ་ར་ང་ཚོ་ཉག་ཕྲ་བའི་གནས་སྟངས་སྐབས་ལ་ནི་རྒྱ་གར་གཞུང་མང་གཉིས་ཀྱིས་བདག་པོ་བརྒྱབ་བྱས། ཨ་ནི་གཞིས་ཆགས་རེད། འཕྲོད་བསྟེན་རེད། སློབ་གྲྭ་རེད། གང་ཅིའི་ཐད་ནས་ང་རང་ཚོ་ལ་ཧ་ལས་པའི་ང་ཚོ་རྐང་པ་ལངས་ཐུབ་དགོས་ཀྱི་གཙོ་བོ་འདི་ད་དུས་རྟག་ཏུ་གོང་ས་མཆོག་གསུང་གི་འདུག་བ། རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་བརྟེན་ནས་རེད། ད་ལན་ཛ་དྲག་གནས་སྟངས་སྐབས་ལ་ང་ཚོས་ད་ཁྲ་ལ་ཕྲན་བུ་ཞིག་ཐུགས་རྗེ་ཆེ་ཞུས་བྱས་ནི་ང་ཚོས་ཞལ་འདེབས་བརྒྱབ་ཐུབ་པ་འདི་ཞེ་དྲག་ཡག་པོ་བྱུང་སོང་། ཞིབ་ཕྲ་འདི་གའི་ཚང་མ་ཉི་མ་གཉིས་གསུམ་ནང་ལ་གསར་འགྱུར་བརྒྱུད་ལམ་ཁག་ནས་ཚང་མ་ཐོན་ཡོང་གི་རེད། ད་ལན་གཙོ་བོ་ཞུ་ཡ་འདི་བཀའ་ཤག་ངོས་ནས་འབོད་སྐུལ་ཞུས་པ་ལྟར། བོད་མི་ཚང་མས་ཀྱིས་གང་ཐུབ་ཅི་ཐུབ་གནང་བྱས་ཞལ་འདེབས་བརྒྱབ་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་བྱས་ཞུ་ཡ་ཡིན། ད་འདི་ད་ལན་རྒྱ་གར་གཞུང་ནང་གནད་ཡོད་མི་སྣ་ཚོ་གིས་ཡིན་པ་ནས་གསན་པ་ཡིན་ན་ཡང་ཁོ་རང་ཚོ་ལ་དངོས་གནས་རང་དགའ་ཚོར་ཅིག་དང་། ཨོ་བོད་པ་ཟེར་མཁན་འདི་གོང་ས་མཆོག་གསུངས་པ་ནང་བཞིན་བྱས་བཀའ་དྲིན་བསམ་ངེས་ཅིག་རེད་འདུག་བ། རྒྱ་གར་ལ་ནི་ཁོ་དཀའ་ངལ་འཕྲད་པའི་སྐབས་ལ་དངོས་གནས་རང་ཨ་ནི་གདུང་སེམས་མཉམ་སྐྱེད་བྱས་བྱས་མཉམ་དུ་ལངས་ཡོང་གི་འདུག་ད་བྱས་བྱས་དེ་འདྲའི་ཅིག་བརྡ་ལན་བཟང་པོ་ཅིག་ང་ཚོས་སྤྲད་ཐུབ་ཀྱི་རེད་བསམ་གྱི་འདུག་སྤྲད་ཐུབ་པ་འདི་ད་རྣམ་པ་ཚོ་གིས་ཨ་ནི་སྐུ་ལས་བསྐྱོན་བྱས་ཨ་ནི་ཞལ་འདེབས་བརྒྱབ་པ་ལ་བརྟེན་ནས་བྱུང་ཡིན་ཙང་ཨ་ནི་རྗེས་སུ་ཡི་རང་ཚད་མཐོ་བོ་ཅིག་ཞུ་ཡ་ཡིན། ཨ་ནི་བདུན་ཕྲག་སྔོན་པ་ལ་ཡང་ངས་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་བཀའ་ཤག་ནས་འགྲོ་སོང་ག་ཚོད་བཏང་དགོས་བྱུང་ན་བཏང་གི་ཡིན། ཁབ་ཡིན་ནའི་ཡང་ཉོས་བྱས་ཨ་ནི་མི་མང་ལ་རྒྱབ་དགོས་ཡིན་ནའི་རྒྱབ་རོགས་གནང་། གཙོ་ཆེ་ཤོས་ཨ་ནི་དབུས་ས་ལས་བྱེད་ཚོ་གིས་ཧ་ལས་པའི་སྐུ་ལས་བསྐྱོན་གྱི་འདུག་འདི་གས་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞེས་ཞུས་པ་ཡིན། ད་ཐུགས་རྗེ་དེ་ཚིག་སྐམ་པོ་རང་རེད། ད་ལན་ཡང་བཀའ་ཤག་ནས་རྣམ་པ་ཚོ་གི་ད་ཕོགས་ཏོག་ཙམ་སྤར་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་དུས་སྐབས་ལ་འདིའི་སྐོར་ནས་ངས་ཀྱི་ད་སྙིང་བསྡུས་ཞུས་ན་བསམ་སོང་། ཡང་གསལ་བཤད་ཞུ་ཡ་ལ་རེད། ད་2008་ཀྱི་བཀའ་ཤག་ནས་ཕོགས་རིམ་ཚོགས་ཆུང་འདི་ལོ་ལྔ་ལྔ་ཚོགས་དགོས་རེད་ཞེས་བྱས་དེ་འདྲའི་ཅིག་སྙན་ཐོ་འཁོད་ཤག་དེ་གཞིར་བཟུང་2013་ལོ་ལ་ཕོགས་རིམ་ཚོགས་ཆུང་གི་སྙན་ཐོ་འདི་བདག་པོ་བརྒྱབ་མི་འདུག་ཡིན་ནའི་ཡང་བར་བརྒལ་ངལ་སེལ་བརྒྱ་ཆ་32་འདི་སྤར་ཤག་དེ་2016་ལོ་ལ་བར་བརྒལ་ངལ་སེལ་དེ་རྩ་བོ་ལ་གྱུར་ཤག་ད་2016་ནས་2021་ད་ལོ་ལྔ་ཆགས་ཀྱི་ཡོད་ཙང་ཨ་ནི་ཁ་སང་གོང་མ་གྲོས་ཚོགས་ལ་བཀའ་འཁྲོལ་ཞུས་པ་ནང་བཞིན་ཕོགས་སྤར་བཅུག་རོགས་གྱིས་ཞེས་བྱས་བཀའ་འཁྲོལ་ཞུས་ཡོད་རེད། ད་ག་ནང་བཞིན་སྤོབས་དངུལ་བཞག་ཡོད་རེད། ཨ་ནི་ལམ་ལུགས་མཐུན་པའི་ཕོགས་རིམ་ཚོགས་ཆུང་བཙུགས་ནས་ཕོགས་རིམ་ཚོགས་ཆུང་གི་སྙན་ཐོ་མང་ཆེ་ཁས་ལེན་ཐུབ་པ་བྱུང་སོང་། འདི་ནང་ལ་ད་ལས་བྱེད་དམའ་རིམ་གྱི་ཕོགས་བརྒྱ་ཆ་18་གཡས་གཡོན་སྤར་ཡ་དང་མཐོ་བ་གི་ཕོགས་བརྒྱ་ཆ་10་སྤར་ཡ་འདྲ་པོ་ཆགས་བསྡད་སོང་། འདི་སོང་ཙང་2011་ལོ་ལ་དྲུང་ཆེ་གི་ཕོགས་འདི་སྟོང་ཕྲག་11་ལྷག་འདི་རྩ་ཕོགས་རེད། ད་ལན་ད་སྟོང་ཕྲག་37་རྩ་ཕོགས་ཆགས་བསྡད་ཡོད་རེད། ཁ་ལོ་བ་གི་ཕོགས་འདི་6800་རེད་ཤག་ད་ལན་སྟོང་ཕྲག་25་ཆགས་བསྡད་ཀྱི་ཡོད་རེད་ཞེས་ཞུ་ཡ་དེ་ཡིན། ད་དེ་ནས་ད་གཙོ་ཆེ་ཤོས་འདི་ག་ཟེར་དགོས་རེད། ནི་འཕྲོད་བསྟེན་ཐོག་ནས་ད་ སྨན་ཞབས་པ་ཚོ་གཙོ་བོ་ཆགས་ཡོང་གི་ཡོད་རེད། ཨ་ནི་སྨན་ཞབས་པ་BSc nurse ལ་10%སྤར་ཐུབ་པ་བྱུང་ཤག་ཨ་ནི་staff nurse ལ་15%། Auxiliary nurse ཟེར་གྱི་འདུག་20%བྱས། ཨ་ནི་ཁ་ལོ་བ་ལ་ཨ་ནི་འཕྲོད་བསྟེན་རང་ཁུངས་ཀྱི་ལས་བྱེད་ཞུ་དགོས། ད་2011ལོ་ལ་6000གཡས་གཡོན་རེད་ཤག་ད་ལྟ་18000བྱས་བྱས་ད་ང་ཚོའི་ད་ལན་40%སྤར་ཐུབ་པ་བྱུང་སོང་། ད་དབུས་དང་ཡང་ས་གནས་ཀྱི་ཕོགས་ཀྱི་ཁྱད་པར་དེ་ཡོད་རེད། འདིའི་ཐོག་ལ་ད་ལན་ནར་སི་ཚོ་ད་ནད་པ་དང་ཐད་ཀར་འབྲེལ་བ་ཡོང་གི་ཡོད་རེད། ཨ་ནི་ཁོ་རང་ཚོ་མང་པོ་ཅིག་སྙུང་མཁན་ཡོད་རེད། འདི་སོང་ཙང་ང་ཚོ་གཏོང་མིན་ཙམ་བྱས་བྱས་ཨ་ནི་ག་སོ་ནང་སྲིད་རེད། འཕྲོད་བསྟེན་རེད། ཤེས་རིག་ལྷན་ཁང་གསུམ་ཀ་གི་ནར་སི་ཚང་མ་ལ་ཨ་ནི་གཏོང་མིན་ཙམ་བྱས་བྱས་ང་ཚོས་5000ཅིག་ཐུགས་རྗེ་ལེགས་འབུལ་བྱས་བྱས་ཕུལ་ཡ་ཅིག་དེ་ཡིན། ད་དངུལ་དུ་ཉུང་ཉུང་ཞེ་དྲག་རེད། ཡིན་ནའི་ང་ཚོས་ཀྱི་ཚོར་བ་ཡོད་པའི་ཐོག་ནས་བརྩེ་བ་ཡོད་པའི་ཐོག་ནས་རྣམ་པ་ཚོ་སྐུ་ལས་ཞེ་དྲག་སྐྱོན་གྱི་འདུག་ནད་ཡམས་འདི་ད་དུང་མུ་མཐུད་ནས་གནས་ཡ་རེད་ཤག་སེམས་ཤུགས་མ་ཆག་པའི་ཐོག་ནས་སྐུ་ལས་སྐྱོན་རོགས་གནང་བྱས་བྱས་གཏོང་མིན་ཙམ་བྱས་ང་5000ཅིག་ཕུལ་གྱི་ཡོད། མཉམ་དུ་ཁ་སང་མ་ཞུ་ཡ་ཞུས་ཡོད། ཨ་ནི་ནར་སི་གི་ཨ་ནི་ནང་མི་ཚོ་ལ་ནི་ནད་ཡམས་དང་འབྲེལ་བའི་འགོས་པ་དེ་འདྲ་དང་ན་ཚ་བྱུང་བ་དེ་འདྲ་བྱུང་བ་ཡིན་ན། ཨ་ནི་བཀའ་ཤག་ངོས་ནས་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་མཐུན་འགྱུར་གང་ཐུབ་ཅི་ཐུབ་སྦྱར་གྱི་ཡིན་ཞེས་བྱས་ཞུས་བསྡད་ཡོད། ཨ་ནི་ནར་སི་གི་ནང་མི་སྙུང་མཁན་འགའ་ཤས་ཅིག་ལ་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་མཐུན་རྐྱེན་སྦྱར་ཐུབ་པ་བྱུང་སོང་། འདི་སོང་ཙང་ཨ་ནི་ཐུགས་རྗེ་གཟིགས། ད་སེམས་ཤུགས་མ་ཆག་པའི་ཐོག་ནས་སྨན་ཞབས་པ་དང་ཨ་ནི་ནང་མི་ཚང་མ་ལ་ང་རང་ཚོ་ཐོག་ནས་བོད་མིའི་སྒྲིག་འཛུགས་ནས་གང་ཐུབ་ཅི་ཐུབ་གནང་གི་རེད་ད་ཞེས་ཀྱི་ཡིད་ཆེས་ཡོད་པའི་ཐོག་ནས་ཨ་ནི་སྐུ་ལས་མུ་མཐུད་ནས་སྐྱོན་རོགས་གནང་ཞེས་ཞུ་ཡ་དེ་ཡིན། དེ་ནས་ནང་སྲིད་ཀྱི་CTRC་རེད། རང་ཁུངས་ཀྱི་ལས་བྱེད་དེ་ཕོགས་འདྲ་བོ་ཅིག་བཟོ་ཐུབ་པ་བྱུང་སོང་། ཨ་ནི་སམ་བྷོ་ཊ་ཁྱབ་ཁོངས་ལ་ཡོད་པའི་ལས་བྱེད་ཀྱི་ཕོགས་ཡིན་ན་ཡང་ཨ་ནི་ཁྲ་ལ་ཕྲན་བུ་སྤར་ཐུབ་པ་བྱུང་སོང་། 2010ལ་ཕལ་ཆེར་སམ་བྷོ་ཊ་འགན་འཛིན་གྱི་ཕོགས་11000དང་རྩ་ཕོགས་རེད་ད། དེ་ནས་སློབ་སྤྱི་གི་ཕོགས་དེ་ཁྲི་གཅིག་གཡས་གཡོན་ཡོད་ས་རེད། ད་ལྟའི་ཆ་ལ་ད་331དང་290དེ་འདྲས་བྱས་བྱས། ད་ག་ནང་བཞིན་ནི་དགེ་རྒན་ལས་བྱེད་གཞན་གྱི་ཕོགས་ཡིན་པ་ཡིན་ན་15%་15ད་ལན་ང་ཚོས་སྤར་ཐུབ་པ་བྱུང་སོང་། དེ་གས་ཞུ་དགོས་དོན་འདི་ད་ཤེས་ཡོན་གལ་ཆེ་ཤོས་རེད། རྣམ་པ་ཚོ་སྐུ་ལས་སྐྱོན་རོགས་གནང་བྱས་ཅིག་འབོད་སྐུལ་ཞུས་པ་ནང་བཞིན་མཐུན་རྐྱེན་ང་ཚོའི་ཐོག་ནས་སྦྱར་གྱི་ཡིན་ཞེས་ཞུས་ཡོད། ད་ང་ཚོས་འདོད་པ་ཁེངས་པ་སྦྱར་ཐུབ་པ་བྱུང་སོང་ཟེར་ན་བྱུང་ཡོད་མ་རེད། ད་ལྷན་ཁང་ཁག་རང་ནས་ད་ག་ཚོད་སྤར་ཐུབ་པ་འདུག་ཨ་ནི་ལྷན་ཁང་ཁག་གི་དཔལ་འབྱོར་གྱི་གནས་སྟངས་དང་གནས་བབ་གཞི་བཞག་པའི་ཐོག་ནས་འཆར་འབུལ་ཡར་སླེབས་པ་རེད། འདི་གས་ལ་ང་ཚོའི་བཀའ་ཤག་ནས་ག་ཚོད་རེད་བཀའ་འཁྲོལ་གནང་ཡོད། གཙོ་བོ་ཞུ་ཡས་དེ་ས་གནས་ཁག་གི་ད་སློབ་གྲྭ་ཁག་རེད། སྨན་ཁང་ཁག་རེད། ཨ་ནི་ས་གནས་འགོ་འཛིན་གྱི་ལས་ཁུངས་རེད། དབུས་ལས་ཁུངས་ལས་བྱེད་ཚང་མ་ལ་ད་བཀའ་ཤག་གི་ལས་ཡུན་ད་ལོ་10ཚང་འགྲོ་གི་ཡོད་ཙང་། ད་བཀའ་ཤག་གི་སྲིད་ཇུས་བཟོ་ཡ་དང་ཐག་གཅོད་བྱེད་ཡ་རེད། མཐུན་རྐྱེན་སྦྱར་ཡ་དེ་རེད། ཨ་ནི་ད་ལན་ཁྲ་ལ་ཕྲན་བུ་སྦྱར་ཡ་བྱུང་བ་དེ་ཨ་ནི་ང་རང་ཚོ་ཡིན་ན་ཡང་ཨ་ནི་དགའ་བོ་བྱུང་སོང་། འདི་སོང་ཙང་གཙོ་ཆེ་ཤོས་རྣམ་པ་ཚོ་སྐུ་ལས་བསྐྱོན་པ་དེ་ལ་ང་ཚོས་བརྗེད་མེད། བཀའ་དྲིན་ཆེན་པོ་ཞེ་དྲག་ཡིན། མུ་མཐུད་ནས་ནི་སྐུ་ལས་བསྐྱོན་བྱས་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་མི་ཐོག་རྒན་པ་གི་སྐུ་ལས་བསྐྱོན་པའི་གི་གྲུབ་འབྲས་བོད་མི་སྒྲིག་འཛུགས་ཧྲག་ཐག་ཐག་ཡོད་བཞག་པ་འདི་མུ་མཐུད་ནས་གནས་པ་གནང་རོགས་གནང་། ཨ་ནི་ང་རང་ཚོ་ཐོག་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད་ཞེས་ཞུ་ཡས་གཙོ་བོ་ད་ག་རང་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་།